ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ན་མ་སྟེ། ན་མ་སྟེ། ཨ་ནི་ད་དེ་རིང་ང་རང་གཉིས་ཀྱིས་རི་ཨེཀྚ་བི་ཌིའོ་བཟོས་ཡོད། आज हम दोनों एक रिएक्ट वीडियो बना रहे हैं और पहले उसे एक सब्सक्राइबर ने रिक्वेस्ट किया था और What is your name करके एक टिबेटन सॉन्ग है, उसके ऊपर रिएक्ट करो करके ना। और फिर आज हम लोग कर रहे हैं। ཨ་ནི་འདི་ངེད་ལ་ཁ་སང་ངའི་བི་ཌིའོ་ཞིག་བ་ལ་ཨ་ནི་བུ་མོ་ཞིག་གིས་འདི་བསྐུར་ཤག་སབ་སི་ཀ་རའི་བར་ཞིག་གིས་རི་ཀུ་ཨེ་སི་ཤག་ཨ་ནི་འདི་ག་རེ། What is your name ལབ་དེ་ལ་ཨ་ནི་འདི་བྱེད་རོགས་བྱེད་ལབ་ནི་ཡ། རི་ཨེཀྚ་བྱེད་རོགས་བྱེད་ལབ་ནི། ཨ་ནི་སོ། ད་ང་རང་གཉིས་ད་འདི་ག་ལ་ཟེར་རེད། ཡ། ཟླ་བ་སྒྲོལ་མ་ལྷག་པ་སྒྲོལ་མ་པ་སངས་སྒྲོལ་མ་ང་ནི་ན་ལས་དེ་ར། ག་ལེ་ལེ་ད་ལོ་ག་ལེ་ལེ་ཆུ་ཡིན་ད་ཡིན་ད་ཡིན། ཨ་མ་ཆུ་ཆུ། མོ་རང་བི་ཟི་ཤ་བོ་ཟ། ཡ་ནི་དུས་ཚོད་བཅད། དུས་ཚོད་བཅད་སི་ཊོ་ལ་མ་བཏང་ནས་སི་ཊར་ཊི་བྱེད་བྱ་ར། སོ་དེ་ར། སི་ཊར་ཨབ་འདི་མོ་ནི། What is your name? ཤ་རུག་ཁཱན། ཨོ་སི། གྲོ་ལངས་མ་བྱུང་། ཨོ། ཡིན་མོ་ཞེས་ཀྱི། ན་རུ་དུ་ར། བུ་ལོ་བུ་ལོ་གི་ཉང་། བུ་ཡི་བུ་བུ་ཡི་ཁྱོང་ཡི་གི་དུ་གི་མོ་སི་བུ་དུ་ཡི་ད། མ་ངོ་ལ་ལེ་ངོ་ལ་ལེ་ཡ་བུ་ཙི་བུ་དུ་ཡ། ཁྱོ་དེ་བ་བུ་དེ་བ་ཅེ་གམ་དུ་ཡ་བུ་ཙི་བུ་དུ་ཡ། ངོ་ལ་དེ་ལ། དི་དི་དི་དི། ཨོ་ཨེ། ད་གོང་ལ་བྱས་ད། ཝ། ཨོ་ཡེ་སུ་རེད་ཅིག་རེད། སིང་གར། སིང་གར་རེད། ཨོ་བུ་མོ་ཁྱེད་རང་། འདི། བུ་མོ་མི་འདུག་དེ་ཡང་། ད་ཡག་པོ་ཞིག་ཤེས་ཡོད་བུ་མོ་ནོ། ཤེས་ཡོད་ཡོད་ཀྱི་འདུག་འདི་འདི་འདི་ཁོ་རང་རྣམ་པ་ད་ཡང་མི་འདུག་ཟེར། ད་ཅམ་ཚ་དུ་ར། བོད་གཞས་མཉམ་ཞུགས་ད་འདི་ཡིན་གྱི་འདུག་རེད། ཀྱི་མོ་རང་གི་བོད་གཞས་མཉམ་ཞུགས་འདིར་ཞེས་ལ་ཟེར། ཨོ། ཁྱེད་རང་མིན་ན་གང་ཡིན། ཁྱེད་རང་མཉམ་དུ་ངེད་ཀྱི། སྦྱིན་པའི་ཁང་ལ་ཁྲིད་ཆོག་ཨ་མ་འདི་བ་སྤྲོད་ཟེར། སྦྱིན་པ་ཁང་ལ་ཁྲིད་ཆོག་འདི་ང་འདིར་གྱི་མིང་གོ་བ་ས་བྲིས་རེད། ད་གོ་བྲིས་ན་མི་ལེགས་སོ། ཁོ་རང་ཨེག་ཊིང་དང་འདི་ཚོ་ཡག་པོ་བྱེད་ཤག་ཨེག་ཊར་འདི་བ་བྲིས་ཏེ་འདི་བ་བྲིས་ཏེ། ཨོ། ཨེག་ཊིང་དང་ཡག་པོ། སིང་གར་ཡག་པོ་འདུག་ཨོ་བ་ག་ད་ཡིན་ནའི་འགྲོ་དེ། ཨོ་ཡིན་ནམ་ད་ཡང་མི་འདུག་ལ་སོ། ཨོ་པ་ལ་ཨམ་ལ་ཨ་ཁུ་ཨ་ཞང་ཚང་མ་ཐེས་ཀྱི། ཁྱེད་རང་མིན་ན་གང་ཡིན། ཁྱེད་རང་མིན་གྱི་མིན་གྱི། ད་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 ད། སི་ཊོབ་བྱེད་ད། སི་ཊོབ་བྱེད། ཀོ་མེན་ཊི། ཁྱེད་རང་མིན་གྱི་མིན་གྱི། དང་པོ། Let's go. तू पास आए। चलो। ཅོ། ད་ཅ་ཞུ་ར། གར་གྱི་ལག་པ་ད་གོ་བ་ས་བྲིས་མིན་གྱོ། ཨ་ནི་ཡ། ད་ཅ་ཞུ་ར། ད་ལ་ས་གོ་བྲིས་ན། དེ་སྐད་ཆ་དྲི་བ། སྐད་ཆ་དྲི་བ། སྐད་ཆ་དྲི་བ། ཨོའི་ད་གོ་བྲིས། བུ་དེ་མིང་ལ་ད་འགྲོ་ཡོ། ད་ཀུན་གསུང་དང་ལས་ཤོ་ཉ་ས་ལེ་ད་ཅེ་མ་པྲ། ཨ་རེ་ལག་པ་འོ་ས་ཁྲིད་འགྲོ་ཡ་མིང་མགྱོགས་ལ། མིང་ལས་ཡིན་འདུག་མོ་མོ་ར་མིང་ནི། ཀྱེ་ཀྱོ། ཨོ་འདི་བར་ཏི་འདི། མོ་མཛེས་མ་རེད་ཤག་ཨོ་ཆི་ཆི། འདི་ད་འོ་མ་ས་ཀྱོ། དེ་སོ་ཡང་ཡང་འདི་ཅི་ད། ཡང་འདི་ཅི་ད། ད་ཡང་རང་གི་ཁ་ཏི་ཤ་མང་པོ་ལ། ད་ཅི་རྫོགས་ཤག་བས། ཨོ་ཆི་ཀི་མིང་ར་ས་ད་ཤི་ནི་མིང་ར། ཨ་ནི་ང་ཚོ་བི་ཌིའོ་དེ་ད་རང་མཚམས་བཞག་ཡིན་ཡ། ཨ་ནི་བི་ཌིའོ་དངོས་གནས་ཡོད་དེ་བཤད་དེ་ཡ་ཡོད་ཨེན་ཊར་ཊེན་དེ་ཡ་དངོས་གནས་རེད་ཡ། འདི་ནང་ལོགས་ཀྱི་ཨེག་ཊིང་དང་གཅིག་དང་ཨེག་ཊིང་དང་གཅིག་གྱུར་བེད་ཁོ་རང་ཡུ་ནིག་ཤོ་ཀོན་སེབ་ཊི་ཕ་མོ་ང་ལ་ཁྲིད་ཆོག་འདྲ་ཡོད། ཀོན་སེབ་ཊི་རུ་བེད་ཡུ་ནིག་དང་ཝ་ཊ་ཨིས་ཡུར་ནེམ་འགྲོ་དངོས་གནས་རེད་བཤད་ཡོད་ཀྱག་ཀྱག་ཚོགས་ང་ཚོ་ཡུ་ནིག་འགྲོ་ཟེར་བ་ཟེར་འདྲ། ང་ཟེར་ཅོ་ཅོ་ཡ་འདི་ཟེར་གི་ཉམས་པ་ཚོ་དེ་ཡང་། འདི་གཞས་འདི་ཡིན་མ་རང་ཕེ་བ་རི་ཊི་ཧ་གོ་ཡ། ཉི་མ་གཅིག་ལ་ཚར་གཉིས་གསུམ་ཉན་གི་རེད་ཡོ་གཞས་འདི་ཡ་ཧ་ཤ་མ། ཉི་མ་གཅིག་ལ་ཚར་གཉིས་གསུམ་ཞིག་དང་མང་ཉུང་ད་ལ། མང་ད་ལ་ད་ཧོ་ལེ་སྟ་མ་ཐེངས་མ་དྲུག་བདུན་ཞིག་ཉན་གི་ཡོད། ད་འདི་སྐད་ཨོ་རེ་གི་འདུག་ག་ནས་ཨོ་རེ་གི་ཨ་ནི་ཨོ་ཁེ། ཨ་ནི་ང་ཚོ་བི་ཌིའོ་ད་རང་མཚམས་བཞག་ཡིན། ཨ་ནི आज का वीडियो हम लोग यही समाप्त कर रहे हैं। वैसे वीडियो जो गाना जो है ना बहुत इंटरेस्टिंग था है ना। इसका फेवरेट है ये गाना जो है ना। मेरा फेवरेट। दिन में तीन चार बार तो ये बजाता ही बजाता है, है ना। वो स्पीकर सुन सुन कर कान पक के ले जाओ। ལྷན་རྒྱས་རྣམ་པ་ཚོ། ད་རིང་ང་ཚོ་བི་ཌིའོ་དེ་ད་རང་མཚམས་བཞག་ཡིན། གལ་སྲིད་ཁྱེད་ཚོ་ང་ཚོ་བི་ཌིའོ་དེ་ཨེན་ཊར་ཊེན་ནིང་འགྲོ་དང་འཇོག་ཚོ་ཨེ་འགྲོ་བྱུང་ཡོད་ན་ཁྱེད་ཚོ་ང་ཚོ་ལ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད་ཞུ་ཡ་ཡིན། ད་རང་ཡིན། ཐུགས་རྗེ་ཆེ། ཨ་ནི་ལྷན་རྒྱས་རྣམ་པ་ཚོ་ང་ཚོ་ནེག་སི་ཊི་བརྙན་ཐུང་ལ་ཐུག་གོ་ར། ནེག་སི་ཊི་བརྙན་ཐུང་ཡོད་འདི་ལས་ཨིན་ཊ་རེ་སི་ཊིང་ཚ་ཡོད་རེད། འདི་ལས་འཇོག་ཚ་ཡོད། འདི་ལས་འཇོག་ཚ་ཡོད་རེད། ཨ་ནི་ཁ་ཅིག་ལབ་ན་ནེག་སི་ཊི་བརྙན་ཐུང་འདི་ང་རང་གིས་སོ་སོ་བི་ཌིའོ་སྒང་ལ་སོ་སོ་རི་ཨེཀ་ཊི་བྱས་རེད། ཨ་ནི་ཐུགས་རྗེ་ཆེ། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་རེ་བྱེད། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་།